ད་དུས་བཟང་ཁྱད་པར་ཅན་འདིའི་ཐོག་ལ་ཡང་ངས་མི་འདུག་སྟེ་མཉམ་ཞུགས་བྱེད་ཡ་བྱུང་བ་དེ་ཨ་ནི་ཞེ་དྲག་དགའ་པོ་བྱུང་། ཨ་ནི་ཚང་མ་ལོ་ལ་ཡང་གོ་སྐབས་འདི་བརྒྱུད་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་བཀྲ་ཤིས་པའི་སྨོན་ཚིག་ཞུ་གི་ཡོད། ཨ་ནི་ད་དེ་རིང་བོད་ཟླ་4་པའི་ཚེས་པ་10། ད་གུ་རུ་རིན་པོ་ཆེ་གི་དུས་ཆེན་ཁྱད་པར་ཅན་ཡིན་པ་རེད། སྤྱིར་བཏང་ཚེས་པ་10་ནམ་ཞག་ལ་ང་རང་ཚེས་10་དུས་ཆེན་དངོས་སུ་བྱོན་ཟེར་ནས་གསུངས་པ་ནང་བཞིན་གུ་རུ་རིན་པོ་ཆེ་ཚེས་10་ལ་མཆོད་པ་བྱེད་ཡག་དེ་དཔེ་གལ་ཆེན་པོ་རེད་ཡོད་རེད། གང་ཡིན་ཞེས་ལབ་པ་ཡིན་ན་སྤྱིར་སངས་རྒྱས་ཚང་མ་ལ་མཁྱེན་པ་ལ་ཆེ་ཆུང་དང་ཐུགས་རྗེ་ལ་ཉེ་རིང་དང་། ནུས་མཐུ་ལ་ཡང་མགྱོགས་བུལ་གྱི་ཁྱད་པར་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོའི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་མེད་ཀྱི་ཐོག་ནས་ཨ་ནི་ཁྱད་པར་ཆེན་པོ་འགྲོ་གི་ཡོད་རེད། ཨ་ནི་གུ་རུ་རིན་པོ་ཆེ་ད་ང་རང་ཚོ་བོད་གངས་ཅན་པ་ཚོ་རེད། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཚོ་རེད། དངོས་གནས་དྲང་གནས་ཀྱི་ད་དཔེ་མ་སྲིད་པའི་ལས་དང་སྨོན་ལམ་གྱི་འབྲེལ་བ་ཁྱད་པར་ཅན། གུ་རུ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་དར་ཡག་བྱུང་བ་རེད། བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་དར་ཡག་ལ་བརྟེན་ནས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཚོ་ལ་ཡིན་ན་ཡང་སྤྱིར་ནང་པ་སངས་རྒྱས་པ་དེའི་ནང་ནས་གསང་སྔགས་རྡོ་རྗེ་ཐེག་པའི་ཨ་ནི་ཆོས་ཚུལ་རྒྱ་ཆེན་པོ་དར་ཡག་ད་དེ་འདྲ་བྱུང་བ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད། སྔོན་བྱུང་བ་འདས་པའི་དུས་ལ་ཡིན་ན་ཡང་ཨ་ནི་གུ་རུ་རིན་པོ་ཆེ་ལས་ལྷག་ཅིག་ཡོད་མ་རེད། ཨ་ནི་བར་སྐབས་རྒྱུན་རིང་པོ་ལ་ཡང་ད་སངས་རྒྱས་ཀྱི་བསྟན་པ་བོད་ལ་ཡང་ས་དར་རྡོ་དར་བྱས་ནས་གནས་ཐུབ་པ་དེ་ཡང་གུ་རུ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཡིན་པ་རེད། ཨ་ནི་ད་ལྟ་ད་དུས་སྐབས་གཉན་འཕྲང་ཅན། སྤྱིར་བཏང་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་ཆ་བཞག་པ་ཡིན་ནའི་ད་དམག་འཁྲུག་དང་། ཨ་ནི་ད་ག་ནང་བཞིན་ཅིག་འབྱུང་བའི་གནོད་པ་དང་། དེ་འདྲའི་གི་མང་པོ་དེ་ང་རང་ཚོ་ལ་ཆ་བཞག་པ་ཡིན་ནའི་ད་བོད་ཀྱི་ང་རང་བསྟན་སྲིད་ཆག་འཇིག་གི་མཚམས་ལ་སླེབས་ཡག་དེ་འདྲའི་གི་དུས་སྐབས་གཉན་འཕྲང་ཅན་འདིའི་སྐབས་ལ་ཡང་ད་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད་དེ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་དུང་གུ་རུའི་འབུམ་ཚོགས་འཚོགས་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་སྔོན་གོང་ས་ལྔ་པ་ཆེན་པོའི་སྐུ་དུས་ལ་ཨ་ནི་བོད་རྒྱ་ཁྱབ་ལ་ཡང་ཨ་ནི་ཚེས་10འི་མཆོད་པ་དེ་འདྲ་བཙུགས་དགོས་འདུག་ཟེར། ཚེས་10འི་མཆོད་པ་ཡོད་པ་ཚོ་ཡར་རྒྱས་བཏང་ཡག་དང་མེད་པ་ཚོ་ལ་ཡང་སྔར་མེད་གསར་འཛུགས་གནང་བྱས། འདི་ཚང་མ་ལ་ཡང་བོད་གཞུང་ནས་བསྟན་རྩ་དེ་འདྲའི་གནང་བྱས་དེ་འདྲའི་གི་ལོ་རྒྱུས་ཡོད་པ་ཡིན་པ་རེད། དེ་ད་ལྟའི་དུས་སུ་ཡིན་ན་ཡང་ད་ང་རང་ཚོ་སྤྱིར་བསོད་ནམས་བསགས་ཡག་དང་ལྷག་པར་དུ་ཡང་ད་བསྟན་སྲིད་ཞབས་རིམ་གལ་ཆེ་ཤོས་ཀྱི་ཕྱོགས་གཅིག་ནས་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའི་ནི་སྐུ་ཕྱྭའི་ཞབས་རིམ་རེད། ད་ག་ནང་བཞིན་བསྟན་སྲིད་ཀྱི་ནི་ཞབས་རིམ་གལ་ཆེ་ཤོས་ཤིག་ད་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ཡག་དང་། ཨ་ནི་ཚོགས་མཆོད་འབུལ་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཚོད་འདི་འདྲའི་ཡིན་ས་འདི་འདྲའི་གི་དུས་ལ་ཡ་ང་རང་ཚང་མ་ལ་རུག་རུག་བྱས་བྱས་འཛོམས་ཡག་གི་དུས་སྐབས་བྱུང་བ་དེ་ཨ་ནི་དཔེ་མ་སྲིད་པ་གལ་ཆེན་པོ་རེད་ཤག་ཨ་ནི་ད་ཅི་ད་ཅི་ཞུས་པ་ནང་བཞིན་སྤྱིར་བཏང་ང་རང་ཚོ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན་ད་ལྟ་དཔེ་ཞེ་དྲག་གི་དུས་སྐབས་གཉན་འཕྲང་ཅན། ད་ད་ལྟ་ནད་ཡམས་བྱུང་མ་ཐག་པ་རེད། དེ་ནི་ད་ག་ནང་བཞིན་དམག་འཁྲུག་ཡོད་དང་ཡོད་བཞིན་པ་རེད། དེས་མ་ཚད་པའི་ད་མི་འདོད་པའི་རིགས་མང་པོ་ཅིག་ད་ལྟ་ཡོང་དང་ཡོང་བཞིན་པ་ཞིག་དེའི་ནང་ནས་ནི་ང་རང་ཚོ་བོད་གངས་ཅན་པ་ཚོར་ཆ་བཞག་པ་ཡིན་ན་ད་སོ་སོའི་ལུང་པ་གྲགས་ཆེ་ལུང་པ་འཛམ་བུ་གླིང་ག་ས་ག་ལ་ཡང་འཐོར་ནས་ད་བསྡད་དགོས་ཡ་དེ་འདྲ་གི་གནས་སྟངས་ཅིག་ཡོད་དུས་སྐབས་ལ་ཡང་དེ་སྐབས་ལ་ཡང་ཚང་མས་ད་གལ་ཆེ་ཤོས་དེ་ཅིག་རང་རང་གི་ཁས་བླངས་པའི་དམ་ཚིག་དང་སྡོམ་པ་ལ་སྲུང་སྡོམ་བྱེད་ཡ་དང་། ཨ་ནི་ཅིག་བསོད་ནམས་བསགས་ཡ། བསོད་ནམས་སྤྱི་པའི་བསོད་ནམས་ཆེན་པོ་བསགས་ཐུབ་པ་ཡིན་ན་ཨ་ནི་དེ་ལ་བརྟེན་ནས་ང་རང་ཚོ་བསམ་པའི་རེ་བ་གང་ཡིན་ན་ཡང་འགྲུབ་ཐུབ་པ་ཅིག་ཡོང་གི་ཡོད་ཡིན་པ་རེད། ཨ་ནི་ང་རང་ཚོ་ལྷག་པར་དུ་ང་རང་ཚོ་སྒེར་ལ་ཆ་བཞག་པ་ཅིག་ཡིན་ནའི་ད་ལོ་ད་དཔེ་མ་སྲིད་པ་གོད་ཆག་ཆེན་པོ། མཁའ་ཁྱབ་བསྟན་འགྲོའི་དཔལ་མགོན་ཟླ་མེད་སྐྱབས་མཆོག་ངོར་ཤཱཀྱ་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་། དགོངས་པ་ཆོས་དབྱིངས་སུ་རྫོགས་བྱས་དཔེ་མ་སྲིད་པའི་ད་བསྟན་པ་སྤྱི་དང་། ལྷག་པར་དུ་ཡང་ང་རང་ཚོ་བསྟན་རྒྱུན་ལ་དཔེ་མ་སྲིད་པའི་ད་གྱོང་གུན་ཆེན་པོ་ཕངས་པོ་ཞེ་པོ་ཞིག་བྱུང་སོང་། འདྲ་ཡིན་དུས་ཙང་ད་རིན་པོ་ཆེ་མཆོག་གི་གང་ལྟར་ཟག་མེད་ཐུགས་ཀྱི་དགོངས་པ་ཡོངས་སུ་རྫོགས་པའི་གི་དོན་ཚང་མས་ཐུགས་སྨོན་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བྱས་ཙང་འདི་འདྲ་ཡིན་དུས་ཙང་ནས་དེ་རིང་ད་ འབུམ་ཚོགས་ཕུལ་བ་དང་ཆབས་ཅིག་ཕྱོགས་གཅིག་ནས་ང་རང་ཚོ་སྤྱི་སྒེར་ཡོངས་ཀྱིས་ཨ་ནི་བསོད་ནམས་བསགས་ཡག་དང་། ཨ་ནི་ཆབས་ཅིག་ད་མི་མང་དེ་འདུ་འཛོམས་ཆེན་པོ་ཆགས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཆོས་འབྲེལ་ཚེ་དབང་བྱེད་ཡག་བྱས་འདུག་ཟེར་རེད། ཨ་ནི་ཚེ་དབང་ཞུ་ཡག་ལ་ཡང་གལ་ཆེ་ཤོས་དེ་ཨ་ནི་ཀུན་སློང་གི་རིམ་པ། ཀུན་སློང་ཀུན་སྤྱོད་ཀྱི་རིམ་པ་གསལ་བཏབ་ཡག་ཟེར་དེ་དཔེ་མ་སྲིད་གལ་ཆེན་པོ་རེད་དེ་ཡོད་རེད། གང་ཡིན་ཟེར་ན་ང་རང་ཚོས་ཆོས་ཉམས་ལེན་བྱེད་པའི་སྐབས་ལ་ཡིན་ན་འདྲ། ད་ག་ནང་བཞིན་ཅིག་ཆོས་ཞུ་བའི་སྐབས་སུ་ཡིན་ན་ཡང་མཐར་ཐུག་གི་ཕ་གིའི་བབས་ས་དང་མ་སོང་ན་ག་འདྲ་ཞིག་གི་ཐོག་ལ་བབས་ཀྱི་ཡོད་མེད་དེ་ཨ་ནི་ཐོག་མའི་ཀུན་སློང་ལ་ཡང་རག་ལས་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཀུན་སློང་བཟང་པོ་དགོས་ཡ་དེ་དཔེ་མ་སྲིད། ཀུན་སློང་བཟང་པོ་ལ་ཡང་ད་རིམ་པ་མང་པོ་བྱས་ནས་ཡོད་རེད། དེ་ཡིན་ན་ཡང་ད་ད་རེས་ང་རང་ཚོ་སྤྱིར་ནང་པ་སངས་རྒྱས་པའི་ཆོས་དེའི་ནང་ནས་ཐེག་པ་ཆེན་པོ་དེའི་ནང་ནས་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་འདྲ་ཞིག་ཉམས་ལེན་བྱེད་ཡ་ལ་ཡང་ཨ་ནི་ཀུན་སློང་ཡིན་ན་ཡང་ཁྱད་པར་དུ་འཕགས་པ་ཅིག་དགོས་རེད། ཀུན་སློང་ཁྱད་པར་དུ་འཕགས་པ་ག་འདྲ་ཞིག་དགོས་རེད་ཟེར་ལབ་པ་ཡིན་ན། ཨ་ནི་ནམ་མཁའ་ལ་མཐའ་མེད་པ་བཞིན་དུ་སེམས་ཅན་ལ་མཐའ་མེད་པ་རེད། མཐའ་མེད་པའི་སེམས་ཅན་རེ་རེ་ནས་བྱས་ནས་ང་རང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་པ་ཡིན་དུས་ཙང་ནས་སྐྱེ་བ་འདི་གཅིག་པོ་མ་རེད། ཐོག་མ་མེད་པའི་དུས་ནས་བྱས་ནས་ད་ལྟ་བར་དུ་སྐྱེ་བ་གྲངས་མེད་པ་བླངས་ཡོད་རེད། ད་དུང་ཡིན་ན་ཡང་ཇི་སྲིད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ཀྱི་བར་དུ་སྐྱེ་བ་ལུ་གུ་རྒྱུད་བྱས་ནས་མུ་མཐུད་ནས་ལེན་ཡ་ཡིན་པ། དེ་འདྲ་ཡིན་དུས་ཙང་ནས་སྐྱེ་བ་ལེན་རིམ་བཞིན་པའི་ས་ཆ་མ་འདྲ་བ། ནང་མི་མ་འདྲ་བ། ཕ་མ་མ་འདྲ་བ། དེ་འདྲ་བྱས་ནས་ཕྱིན་པ་ཡིན་དུས་ཙང་ནས་སེམས་ཅན་དང་རྟོག་བཅས་ཚང་མ་ལ་ང་རང་ཚོ་ཕ་མ་མ་གྱུར་པ་ཞིག་གཅིག་ཀྱང་མེད་པ་ཡིན་པ། ཕ་མ་བྱེད་རེས་ཀྱི་ད་ལྟ་ཚེ་འདི་ཡི་ཕ་མ་བྱས་པ་ནང་བཞིན་གྱི་གནོད་པ་དུ་མ་ལས་བསྐྱབས། ཕན་པ་ཚད་མེད་པ་བཏང་མཁན་གྱི་དྲིན་ཆེན་ཤ་སྟག་ཡིན་པ་དེ་འདྲ་ཡིན་དུས་ཙང་ནས་སེམས་ཅན་ཐམས་ཅད་ལ་ཡང་རོགས་པ་བྱེད་ཡ་དེ་ཕན་ཐོགས་བྱེད་དགོས་ཡ་དེ་ང་རང་ཚོའི་ལས་འགན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ནམ་མཁའ་ལ་མཐའ་མེད་པ་བཞིན་དུ་སེམས་ཅན་ལ་མཐའ་མེད་པ་རེད། མཐའ་མེད་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྐྱབ་ཡ་དང་བདེ་བ་ལ་འགོད་ཡ་དེ་འདྲ་གི་ཆེད་དུ་ཨ་ནི་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཅི་ནས་ཀྱང་ཐོབ་དགོས་འདུག་བསམ་པའི་ངེས་པར་དུ་བསམ་པ་དུང་དུང་པ་ཞིག་སྐྱེ་དགོས་རེད། དེ་འདྲའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཡང་ནི་རྒྱུ་མེད་རྐྱེན་མེད་ལས་མི་འབྱུང་བ་ཡིན་དུས་ཙམ་ནས་རྒྱུ་རྐྱེན་གྱི་གཙོ་བོ་ཨ་ནི་གསང་ཆེན་རྡོ་རྗེ་ཐེག་པའི་ལམ་ལ་ཡང་བསླབ་སྟེ་ཨ་ནི་རིམ་པས་ས་དང་ལམ་བགྲོད་ནས་འདུག་སེ་འགྲོ་དགོས་ཡོད་དུས་ཙམ་ནས་ཨ་ནི་དེ་ལ་ཡང་ད་ཚེ་རིང་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡོད་ཚེ་རིང་པོ་མེད་ན་ཆོས་དང་འཇིག་རྟེན་གྱི་བྱ་བ་གང་ཡིན་ན་ཡང་ཨ་ནི་སྒྲུབ་ཐུབ་ཡ་ཡོད་མ་རེད། ཨ་ནི་ཚེ་རིང་པོ་དགོས་ཡ་ལ་ཡང་ད་ག་ཚོད་ཅིག་ཕྱི་ནང་གསང་གསུམ་གྱི་ཚེ་སྒྲུབ་དེ་འདྲ་ཡོད་རེད། ཕྱིའི་ཚེ་སྒྲུབ། ནང་གི་ཚེ་སྒྲུབ། གསང་བའི་ཚེ་སྒྲུབ། ཕྱིའི་ཚེ་སྒྲུབ་ཅིག་ག་ཚོད་གཟུགས་པོའི་འཕྲོད་བསྟེན་བྱེད་ཡ་དང་། ད་ག་ནང་བཞིན་ཅིག་མཐུན་པའི་ཟས་སྤྱོད་བསྟེན་ཡ་དང་། ཨ་ནི་མི་མཐུན་པའི་ཅིག་ཟས་སྤྱོད་སྤང་ཡ་དང་། ད་ག་ནང་བཞིན་ཅིག་ནད་པ་དང་ཉམ་ཐག་མགོན་མེད་དབུལ་ཕོངས་དེ་ཚོ་ལ་ཡང་རོགས་པ་བྱེད་ཡ། ལྷག་པར་དུ་ཡང་ནི་སྲོག་བླུ་བཏང་ཡ་ལ་སོགས་པ་དེ་འདྲས། ནང་གི་ཚེ་སྒྲུབ་ཡང་དེ་ནང་བཞིན་གྱི་སྨན་བཅོས་འཕྲོད་བསྟེན་བྱེད་ཡ་དང་། བཅུད་ལེན་དང་ནོར་བུ་ལ་སོགས་པ་དེ་འདྲས་ཀྱི་ག་སོགས་རེད། ནོར་བུ་སྨན་སོགས་ཕྱི་ཡི་ནི། རྣལ་འབྱོར་ནུས་པ་ནང་གི་འོ་ཟེར་ནས་གསུངས་པ་ནང་བཞིན་འོ་ད་དེ་འདྲའི་རེད་པ། གསང་བའི་ཚེ་སྒྲུབ་ཟེར་ན་ད་གང་ལྟར་ཐུན་མོང་མ་ཡིན་པའི་ཚེ་སྒྲུབ་དེ་གསང་ཆེན་རྡོ་རྗེ་ཐེག་པའི་རྒྱུད་སྡེ་རིན་པོ་ཆེ་རྣམས་ནས་གསུངས་པའི་ཡི་དམ་གྱི་ཚེ་ལྷ་ཁྱད་པར་ཅན་རྣམས་ཡང་ག་ཚོད་རེད་ད། སྒོམ་བཟླས་བྱས་བྱས་གང་ལྟར་དེ་འདྲའི་གི་ཐོག་ནས་ནི་ཚེ་རིང་པོ་སྲུང་ཐུབ་ཡ་དེ་འདྲ་ཡིན་དུས་ཙང་ད་རིང་ང་དེ་ཡང་ཚེ་གཡང་ཚེ་དབང་འདི་ད་ཚེ་དབང་དམིགས་བསལ་ཞིག་ཡིན། དེ་ག་འདྲ་ཞིག་རེད་ཟེར་ལབ་པ་ཡིན་ན། ཨ་ནི་བླ་མའི་རྣལ་འབྱོར་དང་འབྲེལ་བའི་ཚེ་སྒྲུབ་ཡིན་པ་རེད། བླ་མའི་རྣལ་འབྱོར་དང་འབྲེལ་བའི་ཚེ་སྒྲུབ་དེ་དེ་གཞན་དང་མ་འདྲ་བ་གང་ཡིན་ཟེར་ན། ང་ཚོས་གང་ཕྱིར་རྡོ་རྗེ་འཛིན་པ་ཡི། དངོས་གྲུབ་སློབ་དཔོན་རྗེས་འབྲང་གསུངས་ཟེར་གསུངས་པ་རེད། མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་ཀྱི་རྩ་བ་དེ་ནི་རྩ་བླ་མ་ལ་ཐུག་གི་ཡོད་རེད། བྱས་ཙང་བླ་མའི་རྣལ་འབྱོར་དང་འབྲེལ་བའི་ཚེ་སྒྲུབ་ཡིན་དུས་ཙང་ནས་ཚེ་སྒྲུབ་གཞན་དང་མ་འདྲ་བ་ཞིག་བྱ་གི་ཡོད་རེད། ཨ་ནི་དེའི་ཚེ་སྒྲུབ་འདི་གི་ཁུངས་བརྒྱུད་པའི་ཁུངས་སྒྲུབ་བྱས་པ་ཡིན་ན་ཨ་ནི་གྲུབ་ཆེན་ཐང་སྟོང་རྒྱལ་པོ་ཞུ་མཁན། ད་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཚང་མ་ལོག་གི་ཡོངས་གྲགས་ཐུན་མོང་ཡོངས་གྲགས་ཀྱི་ཚད་མའི་སྐྱེས་བུ་ལ་ངོས་འཛིན་གནང་མཁན་གནང་བསྡད་མཁན་གྱི་དེ་འདྲའི་གི་ད་གྲུབ་ཐོབ་ཆེན་པོ་བསམ་གྱིས་མི་ཁྱབ་པ་ཅིག་བྱུང་བ་རེད། ཨ་ནི་ཁོང་ཡང་དོན་དངོས་ལ་བྱས་པ་ཡིན་ན་ད་འཕགས་པ་སྤྱན་རས་གཟིགས་དང་ཨ་ནི་གུ་རུ་རིན་པོ་ཆེ་གི་སྤྲུལ་པ་རེད། ཡིན་ན་ཡང་ཐུན་མོང་གདུལ་བྱའི་སྣང་ངོ་ལ་དེ་ནི་ད། གུ་རུ་རིན་པོ་ཆེ་དངོས་སུ་ ཞལ་མཇལ། ཨ་ནི་གསུང་ཟབ་ཆོས་མང་པོ་གསན། ཨ་ནི་ལྷག་པར་དུ་གུ་རུ་རིན་པོ་ཆེ་ཞུ་བ་པོའི་ཚུལ་མཛད་ནས་སྟོན་པ་རྡོ་རྗེ་སེམས་དཔའ་མདུན་གྱི་ནམ་མཁར་བཞུགས་པ་ལ་རྫོགས་པ་ཆེན་པོའི་རྒྱུད་འབུམ་ཕྲག་64ལ་སོགས་པ་ཆོས་འཁོར་བསམ་གྱིས་མི་ཁྱབ་པ་གསན། མཐར་ཨ་ནི་གུ་རུ་རིན་པོ་ཆེ་གིས་ད་ཁྱེད་ཡིན་གཅིག་མིན་གཅིག་བོད་ལ་ཕེབས་དགོས་ཀྱི་ཡོད། ཆོས་བཀའ་བསྟན་ལྔ་བོད་ན་ཡོད། གདུལ་བྱ་རྣམ་ཐར་བོད་དུ་ལོངས་ཟེར་ནས་ཨོ་དེ་འདྲ་གསུངས་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ནི་ཁོང་བོད་ལ་ཕེབས་རྗེས། ཅིག་གཙུག་ལག་ཁང་བཞེངས་གནང་ཡ་རེད། སྐུ་གསུང་ཐུགས་རྟེན་བཞེངས་གནང་ཡ་རེད། ལྷག་པར་དུ་ཡང་དེ་ནས་སྐབས་དེ་དུས་ཆུ་ཆེན་པོ་དེ་ཚོ་ལ་མི་ཚོ་ཕར་ཚུར་འགྲོ་མ་ཐུབ་པའི་དཀའ་ངལ་ཡོད་དུས་ཙང་ནས་ཁོང་གིས་རྫུ་འཕྲུལ་གྱི་སྒོ་ནས་ལྕགས་ཀྱི་ཟམ་པ་དེ་འདྲ་མང་པོ་བཙུགས་པ་གནང་བྱས། ཨ་ནི་གྲུབ་ཐོབ་ལྕགས་ཟམ་པ་མཚན་ལ་ཡང་གྲུབ་ཐོབ་ལྕགས་ཟམ་པ་ཟེར་ཞུ་གི་ཡོད་རེད། དེ་གང་ལྟར་ཁོང་སྐབས་དེ་དུས་ཀྱི་དེ་ནི་ཆོས་ཀྱི་གྲུབ་མཐའ་རིས་གསར་རྙིང་གྲུབ་མཐའ་རིས་སུ་མ་ཆད་པའི་བཀའ་སྲོལ་གདམས་ངག་སྙན་བརྒྱུད་མན་ངག་མཐའ་དག་བུམ་པ་གང་བྱོའི་ཚུལ་དུ་གསན། གསན་པ་ཙམ་དུ་མ་ཟད་པའི་ཐུགས་ཉམས་སུ་བཞེས་ནས་གང་ལྟར་གྲུབ་པའི་གོ་འཕང་མཐོན་པོར་གཤེགས་ཏེ། ཨ་ནི་ཅིག་འཛམ་བུ་གླིང་ཉི་མ་གཅིག་ལ་ཡར་བསྐོར་གནང་། ཐང་སྟོང་རྒྱལ་པོས་འཛམ་གླིང་ཉིན་གཅིག་ལ་བསྐོར་བའི་ཨ་ནི་ས་སྣ་ཆུ་སྣ་ཟེར་ཡ་དེ་འདྲའི་དངོས་སུ་མཇལ་རྒྱུ་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་ཙང་དེ་འདྲའི་གི་བོད་དུ་གྲུབ་པའི་སྐྱེས་བུ་བསམ་གྱིས་མི་ཁྱབ་པ་དེ་ཨ་ནི་ཁོང་རང་གི་ཆོས་སྐལ་ད་བླ་མ་ཞི་ཁྲོ་ཟེར་ནས་མི་འདུག་ད་འདྲའི་གི་ཚེ་སྒྲུབ་འདིའི་སྒོ་ནས་གྲུབ་ཆེན་རང་ཉིད་དགུང་ལོ་125བཞུགས་པ་རེད། གྲུབ་ཆེན་གྱི་སློབ་མ་ཚོ་ཡང་དགུང་ལོ་100བརྒལ་ནས་བཞུགས་མཁན་མང་པོ་ཡོད་རེད། ད་དེ་འདྲ་ཡིན་གྱི་བས་ནི་ཚེ་སྒྲུབ་འདི་ལ་ཡང་ཚེ་སྒྲུབ་ལ་དེ་ཁ་ས། འདི་ལ་ཡང་ད་རིམ་པ་གཉིས་བྱས་ཏེ་རིང་བརྒྱུད་དང་ཉེ་བརྒྱུད་གཉིས་ཡོད་རེད། རིང་བརྒྱུད་དེ་གྲུབ་མཆོག་ལྕགས་ཟམ་པ་ནས་བྱས་གྲུབ་ཆེན་གྱི་དངོས་སློབ་བསྟན་འཛིན་ཉི་ཟླ་བཟང་པོ་ལ་སོགས་པ་ནས་མར་བརྒྱུད་བྱས་འདི་བླ་མའི་བླ་མ་གོང་མའི་གོང་མ་བྱས་ནས་མར་ད་ལྟ་བར་དུ་རྒྱུན་མ་ཆད་པར་ཡོད་པ་དེ་དང་། ཨ་ནི་ཡང་ཉེ་བརྒྱུད་དེ་གཏེར་སྟོན་ཆོས་རྗེ་གླིང་པ་ཞེས་ཅིག་བྱུང་བ་རེད། ཁོང་གིས་ཨ་ནི་ཁོ་རང་གིས་གཏེར་ནས་བཞེས་པའི་ཐུགས་རྗེ་ཆེན་པོའི་ཚེ་སྒྲུབ་དང་། ཨ་ནི་གྲུབ་ཆེན་གྱི་དག་སྣང་ལ་རྩ་བའི་ཚེ་སྒྲུབ་དེ་བཀའ་དེའི་ནང་ལ་ཡང་ད་གཏེར་མ་དང་དག་སྣང་ལ་ཟུང་དུ་འབྲེལ་བ་ཞིག་ད་ལྟ་འདིའི་བདག་བསྐྱེད་དེ་ཐུགས་རྗེ་ཆེན་པོའི་ཚེ་སྒྲུབ་དེ་རེད་དེ་ཡོད་རེད། དེ་ཡིན་གཏེར་མ་དེ་ཡིན་པ་རེད། མདུན་བསྐྱེད་དེ་ད་གྲུབ་ཆེན་གྱི་ཨ་ནི་དག་སྣང་བྱུང་བའི་ཚེ་སྒྲུབ་ཅེས་པ་ད་དེ་ཨ་ནི་དེ་ག་ཟེར་བ་རེད། ད་མི་མང་པོ་ལ་ཡ་འདོན་ཡ་འདི་ཏོག་སྟབས་བདེ་ཡ་ཡོད་རེད། གང་ཡིན་ཟེར་ལབ་པ་ཡིན་འདི་ལ་ཡ་སློབ་མ་ལྷར་སྐྱེ་རྒྱུ་ཡོད་མ་རེད། སློབ་མ་ལྷར་སྐྱེ་རྒྱུ་མེད་དུས་ཨ་ནི་དམིགས་བསལ་དབང་ཆེན་འདི་འདྲ་ཐོབ་དགོས་ཀྱི་ཡོད་མ་རེད། འདི་ལ་སོ་སོའི་མི་སུ་བྱུང་ན་ཡང་ཞུས་ན་འགྲིག་གི་ཡོད་རེད། དེ་ནི་ཟབ་རྒྱས་ནི་དཔེ་མ་སྲིད་པ། ད་འདི་རང་གི་ལས་རྩ་བའི་རྩ་གཞུང་གི་ནང་ལ་ཡང་ཨ་ནི་གསོལ་འདེབས་100རེ་དང་སྔགས་སྟོང་ཕྲག་རེ་མ་ཆག་པ་བགྲངས་པ་ཡིན་བསྡད་པ་ཡིན་ན་ཨ་ནི་ལོ་100ཐུབ་པར་ཐེ་ཚོམ་མེད་ཟེར་ནས་གསུངས་པ་རེད། དེ་འདྲ་ཡིན་དུས་ད་ཚེ་དབང་འདིའི་མིང་ལ་ཡང་ཚེ་དབང་ལོ་བརྒྱ་མ་ཟེར་ནས་གསུངས་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙ་ན་ད་དེ་གི་དེ་འདྲ་གི་ཚེ་དབང་རྩ་ཆེན་པོ་འདི་ཞུ་ཡ་ལ་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཀུན་སློང་བྱང་ཆུབ་ཀྱི་སེམས་དང་། ཨ་ནི་ད་ག་ནང་བཞིན་ཀུན་སྤྱོད་ཀྱི་རིམ་པ་ཡིན་ན་ཡང་དེ་ནི་གང་བྱུང་རབ་ཏུ་དམའ་བའི་སྟན་ལ་འདུག་དུལ་བའི་བག་ཉེ་བར་བཞག་དགའ་དང་ལྡན་པའི་མིག་གིས་བལྟ། ཚིག་གི་བདུད་རྩི་འཐུང་བར་བྱེད། རབ་ཏུ་དང་ལ་དྲི་མེད་བློས། ནད་པས་དབེན་པའི་ངང་ཉིད་ལྟར། རིམ་གྲོ་བསྐྱེད་དེ་ཆོས་ཉོན་ཅིག་ཅེས་གསུངས་པ་ནང་བཞིན་གྱི་དེ་ནི་ཆོས་སྟོན་པའི་སློབ་དཔོན་ལ་སྨན་པའི་འདུ་ཤེས། ཆོས་ལ་སྨན་གྱི་འདུ་ཤེས། རང་ཉིད་ལ་ནད་པའི་འདུ་ཤེས། རང་གི་རྒྱུད་ལ་ཡོད་པའི་ཆགས་སྡང་གིས་མཚོན་པའི་ཉོན་མོངས་པ་རྣམས་ལ་ནད་དྲག་པོའི་འདུ་ཤེས། ཁྲོ་བ་རྣམས་ལ་ཉེ་བའི་འདུ་ཤེས། ད་ལྟ་དེ་འདྲ་གི་འདུ་ཤེས་དང་ལྡན་པའི་སྒོ་ནས་ཨེ་ནི་ལྷག་པར་དུ་གསང་སྔགས་ཀྱི་ཟབ་ཆོས་དེ་ཚོ་ཐ་མལ་སྣང་ཞེན་དང་བཅས་པའི་སྒོ་ནས་ཉན་དུ་མི་བཏུབ་པ་ཡིན་དུས་ཙང་ནས། གནས་ཁང་འདི་ཉིད་ཀྱང་ཐ་མལ་གྱི་རྣམ་པ་འདི་ལྟ་བུ་མ་ཡིན་པར་དག་ས་གཉིས་སུ་མེད་པའི་ཡེ་ཤེས་ཀྱི་རང་སྣང་ལས་གྲུབ་པའི་ཨེ་ནི་ད་དག་པའི་ཞིང་ཁམས་བདེ་བ་ཅན་གྱི་བཀོད་པ་དང་ཆོས་མཚུངས་པ་ལྟ་བུ། སློབ་དཔོན་ཡང་དེ་ནི་ད་ལྟ་ཡི་ཐ་མལ་གྱི་རྣམ་པ་འདི་ལྟ་བུ་མ་ཡིན་པར་ཨེ་ནི་ལྷག་པའི་ལྷའི་སྐུར་གསལ། ད་ག་ནང་བཞིན་གྱི་དབང་ཞུ་མཁན་གྱི་སློབ་མ་ཚོ་ཡིན་ན་ཡང་ཨེ་ནི་ཐ་མལ་གྱི་རྣམ་པ་མ་ཡིན་པར་གང་ལྟར་ལྷའི་ངོ་བོར་གསལ་ཞིང་གང་ལྟར་དུ་སྣང་གྲགས་རིག་གསུམ་ལྷ་སྔགས་ཡེ་ཤེས་སུ་ཤེས་ནས་གཟུགས་སུ་སྣང་བ་ཐམས་ཅད་ལྷ། སྒྲ་སྐད་གྲགས་ཚད་ཐམས་ཅད་སྔགས། དྲན་རྟོག་ཐམས་ཅད་ཡེ་ཤེས་ཏེ་སྣང་གྲགས་རིག་གསུམ་ལྷ་སྔགས་ཡེ་ཤེས་སུ་གསལ་བཏབ་པའི་སྒོ་ནས་གསན་དགོས་པ་རེད། དེ་འདི་ལ་ད་དབང་གི་དེ་དང་སྒྲུབ་བྱ་དེ་འདི་མདོར་བསྡུས་ཤིག་ངས་བྱས་ཚར་ཡིན། ད་ད་ལྟ་སློབ་མ་ལ་ཡང་དབང་ཞུ་ཡག་གི་རིམ་པ་དེ་ཡིན་པ་རེད། དེ་ལ་ཡང་དེ་ནི་མཎྜལ་འབུལ་ཡག་དང་གསོལ་བ་བཏབ་པ་སྔོན་དུ་འགྲོ་དགོས་པ་ཡིན་དུས་ཙམ་ལ། དེ་ནི་ཐོག་མར་སློབ་དཔོན་དང་ལྷག་པའི་ལྷ་ཐ་མི་དད་སྙམ་པའི་མོས་གུས་དང་ལྡན་པའི་སྒོ་ནས་འཆི་མེད་ཚེ་དབང་ཟབ་མོ་ཞུ་བའི་ཡོན་དུ་དམིགས་ཏེ་མཎྜལ་ཞིག་འབུལ་བར་ཞུ།